བཀྲ་ཤིས་བདེ་ལེགས། ཚང་མ་ལ་བདེ་པོ་ཡིན་པའི་སྨོན་ལམ་ཡོད། ཨ་ནི་ད་རིང་ང་ཚོ་བརྙན་ཐུང་ཅིག་བཟོས་འགྲོ་སོང་། ཨ་ནི་ད་རིང་ག་ག་བྱུང་གི་མི་འདུག་ད། ད་ཡོད་འགྲོ་སོང་ཡིན། ཡ་ཡ། ད་ང་ད་དེ་མ་ཕྱི་ལོགས་འགྲོ་ཡིན། ལས་ཀ་བྱོས། ལས་ཀ་ནི་ས་ནི་ཅིག་བྱས་ན་ཁ་ལག་ཟ་རོགས་ཅིག་བྱས་ན། འོ་དེ་ད་ལྟེམ་མེད་པ། ཨོ་ཁེ། གང་འོས་ཤིང་ཚོ་རྒྱབ་ཡོད་ཤག་ནང་ཕྱི་ལོགས་ད་གང་ག་འདྲ་རྒྱབ། དེ་རེད། ནང་མགོ་སྐོར་ར་ཡིན་འདི་གང་ཤི། ནང་མགོ་ལ་ར་འདི་ཆ་ཤི། ཏིང་། ཏིག་ཏིག་ཏིག་འདི་མཐུག་པོ་རྒྱབ་ཤི་དེ་གང་། ཨ་མ། གཞན་པ་འདི་ཞོགས་ཀས་གཙང་མ་བཟོས་དང་ཡ། གཞན་པ་ཕལ་ཆེར་ཟེར་ཏེ་འདི་མཐུག་པོ། ཉི་མ་གཉིས་གསུམ་ལ་ཀ་ལྟར་རྒྱ་དེ་ར། འདི་གང་མཐུག་པོ་ཆ་ཤ། འདི་ཤིང་ཚོ་འདི་ཤི། ཉི་མ་གཉིས་གསུམ་འགོར་རྒྱ་དེ་ར། ད་ལྟ་དེ་མཐུག་པོ་རྒྱ་ཟེར་དུས་ལྟར་ར། དེ་ཙང་མི་མང་ཆེ་བ་འདི་འགྲོ་རྒྱ་མ་ཉུ་རེད་འགྲོ་ལ་ལོ་མང་པོ་ཆེ། སི་ནོ་སི་ཊོམ་ལབ་ད། ལམ་ཁ་དེ་ད་དེ་མ་ལམ་ཁ་གོམ་པ་རྒྱག་ས་དེ་ལ་དེ་གཙང་མ་བཟོས་དོ་ཁོང་ཚོས་ཞིམ་པ། འདི་མཐུག་པོ་རྒྱ་ཤི། ཨ་ཙི། ཨ་མ་མ། ཀོ་ཀྲུན་ལེ་ར་འདི་བྱས་ཏེ། ཏྲ། ཏྲ་ཏ། ཏྲ་དྲག་པོ་དྲག་པོ་བྱས་ཤི། ཨ་ཡོ། བ་སི་སླེབས་སོང་། སབ་ཝེ་ནས་བབས་ཡིན། བ་སི་གཉིས་པ་འདི་སྒུག་བསྡད་ཡོད། བ་སི་བརྗེ་པོ་རྒྱག་ཚར་ཡིན་པ། སབ་ཝེ་ཞོན་ཞིང་། ཨོ་ད་ང་ས་ཆ་སླེབས་ར་འདུག་བ་སི་འདི་བབས་ར་སྐར་མ་5་གོམ་པ་རྒྱག་འདུག་ཅོག་ཡོད་ལངས་སོང་ད། གོམ་པ་རྒྱག་དེ་ར། གོམ་པ་རྒྱག་ཚར་རྗེས་རླན་པ་ཞིག་དང་གང་རླན་པ་འདུག་ཞིག་དང་དེ་ཆུ་ཡོད་ཀྱང་། རྐང་པ་ཨེ་འདྲ་བར་འདི་བྱས་བྱ་ག་རེ། ཨེ་འདྲ་བར་འགྲོ་ར། དེ་ཆུ་ཚད་ངས་གང་ལས་མི་ཞིག་ཏུ་ར་འུ་དེ་ལ་གང་འཐོར་ཡ་བྱ་རྐང་པ། བདག་ལ་འཐོར་ཡ་བྱ་ཨ་ཡ། ཀོན་ཏོ་ཀོན་ཏོ་ལས་པ་སོ་རི་སོ་རི་ལས་ཁ་མེར་ཏེ། ངས་ཇི་ལྟར་ལས་ས་ལས་ར་འདུག་ད་ལྟ་སྐར་མ་3་འདུག་བ་སི་ནས་བབས་ར་སྐར་མ་6་གོམ་པ་རྒྱག་འདུག་ར། འོ་འདི། འདི་རླན་པ་འགྲོ་ཤི་ད། འོ་འདི་ཡོད་འདུག་ཅེས། མི་འདྲེ་ད་ཤོར་གི་འདུག་སོ། འདྲེ་ད་ཤོར་ར་ནི། ང་འདྲེ་ད་གཉིས་སུ་འཁོར་ཤོར་ཚར་ཚར་བ་ཡ། མུག་ཏི་སའི་ཇོ་པེ་མོ་ར། ཨ་ཡ། འདི་ད། རླན་པ་ཤི་ད། འཁྱག་པ་འགྲོ་ཆོད་ད། འོ་འདི། ཧང་གོ་གི་ག་ཅི་གྱོན་མི་འདུག་ཡ། འོད་ཚོ། མ་ལི་ཇི་ཏེ། གང་མང་རེ་མང་རེ། ཉབ་རེ་ཡ། ཉབ་རེ་མ་ལེས་པ་དེ་རེད་དེ། གང་མང་ལེ། ཌ་སི་བིན་གང་འདི་བྱ་ཤི། བུ་ཤ། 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 ཅིག་ཅིག་ཅིག་ཨ་ཤི། ནང་ཤི། ཨོ་ད་དུང་གཙང་མ་བཟོ་ས་ཡིན། མ་ཚོན་རིགས་རུང་བྱ། ངས་མ་ཡོད། ཚར་སོང་། ལས་ཀ་ཚར་སོང་། ཡང་ཕྱིན་ཅི་ཞིག་རེད། ལག་པ་ད། མ་རི་མ་རི་སྐོར་བྱས་སོང་། གང་ལག་པ་བྱོས་ར། ང་ཡང་གངས་ཚར་དང་པོ་མཐོང་མྱོང་དེ་ལས་ཡང་། ང་སའུ་ཐི་ནས་ར། ཨ་ནི་གངས་ལ་མཐོང་མ་མྱོང་། དྷ་རམ་ས་ལ་ཐག་རིང་པོ་ནས་མཐོང་མྱོང་ཡ་གི་རི་སྒང་ལ། ཨ་ནི་འདི་གོམ་པ་རྒྱག་འགྲོ་འགྲོ་འདི་བྱས་མེད་ར། འོན་ཏེ། དང་པོ་དང་པོ་དེ་ལ་གངས་རྒྱག་ར་ཧང་འགྲོ་སང་ཡ་བྱས། ད་དང་པོ་མཐོང་དེ་ར། ད་འདི་རེད་ཤི་ད་དཀའ་ལས་རེད་ཤི་གོམ་པ་རྒྱག་དེ་དཀའ་ལས་རེད་ཤི། སབ་སབ་སབ་ལ་འགྲོ་རེད་ཤི། ད་ཁ་ལག་ཟ་འགྲོ་ཡིན། ཨོ་ཁེ། ཁ་ལག་དེ་ཟ་ཡི་གོང་ཁ་ལག་ ལ་ཁ་ལག་སླེབས་རྒྱུ་རེད། བསྟན་འཛིན་གཅིག་ལ་ད་ཡུ་ཊུབ་ལ། སོན་འདི་གི་ཡུ་ཊུབ་ལ། ཁ་ལོ། ང་ཚོ་གྲོང་སྡེ་གཅིག་པ་རེད། འོ་དེ་ཁ་ལག་ཟ་ལེ། འདི་ག་རེད། ཁ་ཡི། ལ་བུ། Bibimbap and king joy. Thank you. ཅེ་ངས་ཞིམ་ཉོ་བེད་ཡོད། འདི་འགྲོ་ཞིམ་ཉོ། ཀིམ་བབ་རེད། ཀིམ་བབ། འདི་ཞིམ་ཉོ་ཚོ། འདི་ངའི་ཕེ་བ་རི་ཊི་ཀིམ་ཆི་ཕྲའི་རའིས། ཙི་ང་ཁྱོད་ཙི་ཁྱེད། ང་ད་ཨེ་རེ་མོ། འདི་ཞིམ་ཉོ་རེད། ཁོ་མ་ལེ་མེ། འདི་ཞིམ་ཉོ། ཤ་རེད་པས། ཨ་ལེ་ཁོ་ས་ཤ་ར། ཤ་ཚང་མ། དྲི་མ་ཅི་ཤི། ད་རེས་འདི་ཡོད་ཀྱི་མོ་སུ། མི་ཟ་ཁ་པོ་ཨེ་འགྲིག་འདི་ད་མ་ཟ། འདི་འགྲིག་རེད། འདི་ནི་རོ། ཤ་མི་འགྲིག་ཆོག་གི། གོང་པོ་ཅི་ཀིན་སི་ཡོད་ཡ། མང་ག་ཅིག་ཁྱོད་རང་སེང་ཡང་ལོ་ཙམ་རེ་ཞོན་མ་ཉམས་སུ་མ་ཆགས། ཞོན་མ་ཉམས་ནས། ཞོན་ཚུལ་ཅི་ཆགས་ནས་སུ། ཀྲུང་གོ་རུ་སྟངས་ཡིན་སོང་ཟེར་ན། འོ་ད་དེ་ཚེ་མྱོང་བ་ལས་ཁ་ལག་ཟ་ཚར་ནས། འདི་མི་ཏོ་སྙིང་རྗེ་ལ། ཅ་ན་རང་བྱེད་སྟངས་འདུག་ཅ་ན་རང་ལས་ནི་མུ་དང་། ཁྱོད་ཉོ་མེད། ཅི་ཉོ་ཡོད་ལེ། ཨ་ཅག་སུ། རྒན་གོག་འགྲོ་འགྲོ་ད། འགྲོ་ར་བུ་ཡོད་ངའི་ཨ་ཅག་འགྲོ་སྟངས་ཅི་ཁྱི་ཡོད་ར་ན། འགྲོ་ད། ཚང་མ་ལོ་ཐང་ཚ་ས་རེད་ཉིན་མོ་འདི། ཨ་ནི་ཚལ་འགའ་ཤས་ཤིག་ཉོས་ཡོང་པ། འོ་དེ་ཉོས་ནི་ཚར་རེད། ཊོ་མ་ཊོ། མ་ཅིན། བོག་ཆོའི། ཤིང་འབྲས། ཀ་མ། འོ་འདི་ཉོས་ཡིན་ད་གི། ཨ་ནི། དེ་ཕྱི་ནས་ནི་དེ་ཉིན་མོ་འདི་ཚོ་སུ་ཚང་མ་ལོ། ཨ་ནི་ལྕགས་པོ་ཤི། Bye bye.